ཟེར་གང་ཐོག་དེ་ལ། ཞེན་པ་བདག་གཅིག་པུ་ཐར་བས་ཕན་རྒྱུ་མེད། ཁམས་གསུམ་སེམས་ཅན་ཕ་མ་ཡིན། ཕ་མ་སྡུག་བསྔལ་གྱི་གསེབ་ཏུ་བཞག་བདག་བདེ་བར་འདོད་པ་དེ་ལས་ལེགས་གསུངས་རེད། ཁམས་གསུམ་གྱི་སྡུག་བསྔལ་དེ་ནས་ཆོས་སྐུ་ཁམས་གསུམ་གྱི་སྡུག་བསྔལ་བདག་ལ་མེད། བདག་གི་བསོད་ནམས་སེམས་ཅན་གྱི། བསོད་ནམས་འདི་ཡི་བྱིན་རླབས་ཀྱིས། སེམས་ཅན་ཐམས་ཅད་སངས་རྒྱས་ཤོག་ཟེར། དེ་འདྲ་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དེ་སྒོམ་གྱི་རེད་གསུངས། འདི་ཡན་ཆད་ཀྱིས། རྒྱུ་བྱམས་པ་དང་སྙིང་རྗེ་སྒོམ་པ་ཞོར་ལ་བརྟེན་ནས་འབྲས་བུ་བདག་གཞན་བརྗེ་བ་དངོས་སུ་བསྟན་པ་ཡིན། འབྲས་བུ་བདག་གཞན་བརྗེ་བ་དངོས་སུ་བསྟན་གསུངས། བདག་ཇི་ལྟར་འདུག་ཀྱང་ཆོས་ཉིད་ཀྱི་ངང་། ད་འདི་འཁྲུལ་སྣང་ཡེ་ཤེས་སུ་འཆར། འཁྲུལ་སྣང་ཡེ་ཤེས་སུ་འཆར་ལུགས་འདི། དེ་ནས་བདག་ཇི་ལྟར་འདུག་ཀྱང་ཆོས་ཉིད་ཀྱི་ངང་། འཛིན་དང་བཅས་ལ་གྲོལ་བ་མེད། དེ་ཡང་ཞིབ་ཏུ་ཤེས་ཙམ་ན། ཡོད་པར་འཛིན་ལ་ཐར་བ་མེད། མེད་པར་འཛིན་ལ་མཐོ་རིས་མེད། གཉིས་ཀ་འཛིན་པ་མི་ཤེས་པས། གཉིས་མེད་ཀྱི་ངང་ལ་གང་དགར་ཞོག་ལྟ་བ་སྐད་ཆ་རེད། འདི་དབུ་མའི་ལྟ་བ་སྐད་ཆ་རེད། དེ་ནས་གཉིས་མེད་ཀྱི་ངང་ལ་གང་དགར་ཞོག་གསུངས་རེད། འདི་ཡན་ཆད་ཀྱིས་རྟག་ཆད་ཀྱི་ལྟ་བ་སྤངས་ནས། ཟུང་འཇུག་གཉིས་མེད་ལ་བློ་འཇུག་ཚུལ་སྤྱིར་བསྟན་ནོ། དེ་ནས་ཆོས་ཀུན་སེམས་ཀྱི་སྤྱོད་ཡུལ་ཡིན། སྲོག་དང་དབང་སྲོག་ལ་སོགས་པ། འབྱུང་བཞི་ཟེར་མཁན་མ་ཚོར་བར། སེམས་ཉིད་ཀྱི་ངང་ལ་གང་དགར་ཞོག་སེམས་འདི་ད་ལྟ་སེམས་ཀྱི་རང་སོ་བཟུང་ཚུལ་རེད། དེ་ནས་འདི་ཡན་ཆད་ཀྱིས་བྱང་སེམས་སེམས་ཙམ་པ་དང་ཐུན་མོང་བའི་ལམ་རིམ་བསྟན་ནས། ཐེག་ཆེན་དབུ་མའི་ཐུན་མོང་མ་ཡིན་པའི་ལམ་ནི། སྣང་བ་སྒྱུ་མའི་རང་བཞིན་དང་། རྟེན་ཅིང་འབྲེལ་བར་འབྱུང་བ་ཡི། གནས་ལུགས་བརྗོད་པ་མི་ཤེས་ཀྱི། བརྗོད་བྲལ་གྱི་ངང་ལ་གང་དགར་ཞོག་གསུངས། བརྗོད་བྲལ་གྱི་ངང་། བརྗོད་བྲལ་གྱི་ངང་ལ་བཞག་ཙམ་གྱིས་དེ་ཤེས་བྱ་ཐམས་ཅད་དེའི་བློ་རིག་གི་ཆ་ཐོབ་རེད་ད། དེ་ནས་དེ་སེམས་གསལ། འདི་ཡན་ཆད་ཀྱིས་ཞི་གནས་སྒོམ་ཚུལ་ཞོར་ལ་བརྟེན་ནས་ལྷག་མཐོང་སྒོམ་ཚུལ་ལ། ཡུལ་སྣང་སེམས་སུ་གྲུབ་པ་དེ་སྒྱུ་མར་གྲུབ་པ་དང་། དེ་རང་བཞིན་མེད་པ་རྟེན་འབྲེལ་བརྗོད་བྲལ་དུ་གཏན་ལ་ཕབ་ནས་སྤྲོས་བྲལ་ཟུང་འཇུག་སྒོམ་པ་དངོས་སུ་བསྟན་པ་ཡིན་གསུངས། ད་ལམ་དེ་འདྲ་ཉམས་སུ་ལེན་དགོས་གསུངས། དེ་སྤྲོས་ལས་གསུངས་ནས་བསྟན། དེ་འདྲ་དེ་ཟེར་ཡོང་དུས་ས་ལ། ཞེན་པ་བཞི་བྲལ་ཤེས་པ་ཡི། དགེ་བ་འདི་ཡི་བསོད་ནམས་ཀྱིས། འགྲོ་བ་བདུན་པོ་མ་ལུས་པ། སངས་རྒྱས་ས་ལ་འགོད་པར་ཤོག་འགྲོ་བ་བདུན་ཚང་མ་སངས་རྒྱས་ས་ལ་འགོད་ཐུབ་ཤོག་གསུངས། ད་འདི་དགེ་བའི་རྩ་བ་འདི་གི། འདིས་བསྔོ་བ་དང་འབྲས་བུ་བསྟན་པ་ཡིན་ནོ། ཞེན་པ་བཞི་བྲལ་གྱི་གདམས་ངག་རྣལ་འབྱོར་པ་གྲགས་པ་རྒྱལ་མཚན་གྱིས་དཔལ་ས་སྐྱའི་དགོན་པར་སྦྱར་བའོ། དེ་ད་ལྟ་མཛད་བཟང་། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་ད་ལྟ་དེ་མཛད་རེད་འདི། འདི་ཚོ་ལ་ཕར་བསམ་བློ་གཏོང་ཡག་བཟང་གི་དངོས་ཡོད་གནས་ཚུལ་འདྲ་མང་པོ་བཤད་བཞག་ས་ཡོད། ད་ལོ་ནང་གི་སྐད་ཆ་ཚོ་བཤད་བཞག་ན་རང་བྱུང་ཁམས་ཀྱི་གནས་ལུགས་དང་མཐུན་པ་རེད། ད་འདི་འདི་ཚོ་འོང་གི་ན་རང་བྱུང་ཁམས་ཆེན་པོ་འདི་དང་མཉམ་གནས་ཐབས་ཟེར་མི་འདྲ་ཅིག་དེ་ནས་དོན་འགྲུབ་གསུངས་དུ་ཡོད་རེད། དེ་འདི་ད་ཁོང་གིས་འདི་བཤད་སོང་། དེ་འདི་ཅིག་བཤད་རེད། འདི་ཅིག་བཤད་ཡོང་དུས་ས་དེ་ནས་ངས་དངོས་ཡོད་གནས་ཚུལ་ཅིག་དང་དེ་ནས་ཕར་བསྒྲིགས་ནས་དེ་ཅིག་བཤད་ཡོང་། ངས་དུས་རྒྱུན་དུ་དེ་ནས་ད་ལྟ་སྐབས་དེ་བཤད་ལུགས་ཟེར་ན་ཤེས་རབ་རིག་མ་དེ་ལ་ཉ་བའི་ཉོ་བའི་ནང་གི་མང་པོ་རེད། དེ་ཉ་བའི་ཉོ་བའི་སེམས་དེ་ནས་གོ་རྒྱུ་ཟླ་རེ་དོ་རེ་ལོན་ན་ཤེས་མ། དེ་ཚོ་དེ་ནས་ཅི་རེད་དེ་ལྟ་ཡག་བཟོ་གི་རེད། དེ་ནས་གནས་ཚུལ་གང་ག་རེ་ངོ་སྤྲོད་བཟོ་ཡོད། དེ་ནས་གནས་ལུགས་གང་ག་རེ་དེ་ནས་འདི་རེད་འདུག་ངོ་སྤྲོད་བཟོ་ཡོད། དེ་དེ་ཚོ་ཐམས་ཅད་ཤེས་རབ་མི་ཤེས་ག་ཅི་འདུག་ཡོད་ལ་མ་རེད། དེ་རྗེས་ཤོག་གི་ངེས་ཚིག་གཙོ་ཆེ་ས་རྗེས་འགྲོ་ལེ་རེད། དེ་རྗེས་སོང་ན་དེ་ཕམ་གྱི་སོང་ཤ་རང་རེད། རང་ཕམ་ན་དེ་ནས་རེ་ཞིག་མི་འདུག་ལ་ཁེ་རེ་དགོས་ལེ་རེད་ལ་ང་རང་ཚོ། དེ་ནས་ཁེ་དགོས་ན་དེ་ནས་ཁེ་ཟས་ཅིག་ཡོད། དེ་བཟུང་ས་ལ་དུས་རྒྱུན་དུ་བསམ་བློ་གཏོང་། སེམས་ས་ལ་ཕབ། འགའ་ཤས་སྐྲག་པོའི་འགྲོ་ས་འོང་འདུག་དྲན་གྱི་དེ་ནོར་དུ་ཡོད། འགའ་ཤས་ནི་ཚ་དུས་གོ་འོང་གི་དེ་ཚོ་ཕལ་ཆེར་ནོར་དུ་ཡོད། དེ་ནས་ང་རང་འདི་ན་འདུག་དཔེ་ཆ་ཅིག་བལྟས་ཡིན་ད་དེ། དེ་ནས་ད་ལྟ་དེ་ཚེ་དེ་ཚེ་འཕྲོ་སྣང་ཅན་ཡིན་ན་ཡང་དེ་དོར་ཉན་མ་སོང་། སྤྱོད་འཇུག་ནང་གསུངས་ཀྱི་དེ། དེ་བཟུང་ས་ལ་དེ་དེ་འདྲ་བཟུང་ནས་དཔེ་ཆ་ལྟ་འདུག་དགོས་རེད། སྐུ་གསུང་ཡོད་ལེ་རེད། ས་ཧོར་ལུང་ཕྱོགས་འདི་འདྲ་འདུག་ཐུབ་ཀྱི་དེ་ད་ལོ་ན་ནི། དེ་ནས་ད་ལྟ་གི་ནང་ནས་སོན་ད་ཁྱེད་ཚོ་གི་རིགས་ཀྱི་ལམ་འགྲོ་ཆེ་ཤོས་རེད། ས་ཆེ་ས་ས་མཐོ་ས་ལ་རྒྱག་མི་འགྲོ། ལ་དྲ་གྲོགས་ཐམས་ཅད་ས་ཧོར་ལུང་ཕྱོགས་འདི་ཚོ་འདྲ་ལ་རྒྱག་ཆོས་འདི་བློ་རྩེ་གཅིག་གཏད། དེ་ནས་འཇིག་རྟེན་སྐད་ཆ་མང་པོ་བཤད་མི་འདུག་བཤད་མི་ཐམས་ཅད་ཀྱིས། དེ་ལྟ་ཚེ་བཤད་རིན་མི་འདུག་དེ་ནས་དེ་རྒྱུ་མཚན་ཅི་རེད་དེ་རྫོགས་འདུག་རྙིང་པ་བཤད་འདུག་སུ་གསར་པ་བཤད་རྒྱུ་ཧ་གོ་ས་མི་འདུག་ངས་སོ་སོ་གོ་དེ། དེ་ནས་ད་ལྟ་སློབ་གསོ་གསར་པ་དེར་གྱུར་འདུག་དེ་ནས་ཉན་ལེན་ངས་ཉན་དེ། དེ་ནས་སློབ་གསོ་ད་ལྟ་དུས་རབས་19་20་པའི་ནང་གི་སློབ་གསོ་དེ་དག་བྱས་པ་ང་ཚོས་སོ་སོ་ཧ་གོ། དེ་ནས་ད་ལོ་ནང་གི་དུས་རབས་21་པའི་གི་སློབ་གསོ་གསར་པ་དེ་ལ་གྱུར་འདུག་ཀྱི་འདུག་དེ་ད་ལྟ་ལོ་2500་སྔོན་གྱི་སློབ་གསོ་འདི་གྱུར་འདུག་ང་རང་ཧ་གོ། དེ་ཚོ་སེམས་ལ་ཤེས་ཡོང་ན་དེ་རང་རང་སོ་སོ་གདམ་རྒྱུ་ཡོད་རེད། དེ་སེམས་མ་ཤེས་ན་དེ་ཚེ་ང་རང་ཚོ་བློ་གཅིག་སེམས་གཅིག་གི་ཆོས་འདི་ཤེས། གཞན་མ་འདྲ་མི་འདྲ་ཤེས་མ་བསྡད་ན། དྲིན་ཆེན་ལན་རེ་ངོ་མ་རེད། ཤེས་མི་ཐམས་ཅད་འདྲ་ཚོད་ལ། དེ་གཞན་མ་དེ་ནི་གྲྭ་ཐམས་ཅད་ཀྱིས་ག་རང་འགྲོ་ཁྱེད་ར་ཤེས། སོ་ར་ལ་དེ་ཚོ་འདྲ་མི་འདྲ་ལབ་མ་བསྡད་ནས་སྤུས་ཚོང་ཡོད་རེད། དེ་ནས་ང་རང་ཚོ་གི་ཆོས་ཀྱི་དོན་དག་འདི་སོ་ར་ལ་ལབ་ན་དེ། བསམ་ན་ང་གི་ཆོས་ཀྱི་དོན་དག་དེ། དེ་མ་གཏོགས་ཀྱི་སྐད་ཆ་འདྲ་མི་འདྲ་ད་མ་ལབ་ན་ད་ཡི་ཚེ་ཡག་ས་རེད། འདི་གསར་པ་ཅིག་རྗེས་ཡོང་ཤོད་ལེ་རེད་ལ། དེ་ཕྱི་རུ་རྒྱལ་གཞི་དག་གི་ཧ་མ་གོ་གི་བར་དུ་ལ། དེ་ནས་བཤད་མི་ཐམས་ཅད་ད། དེ་སྔ་ལོ་ཡ་ཚང་རེད་ཁྱེད་ཤེས་དེ་ལ་དེ་སོང་འདྲ། ཐམས་ཅད་མང་ཆེ་ས་ཕར་བཞག་དགོས་ལ་དུས་ཚོད་ཐོག་དེ་མང་ཆེ་ས་ཟེར་ན་ད་འཇིག་རྟེན་སོགས་སྐད་ཆ་བཤད་བཞག་ཚེ་ཕར་བཞག་རྒྱུ་རེད། དེ་ནི་དེ་རེད། ཆོས་ཀྱི་ནང་ཁྱོད་རང་བཤད་བཞག་ཚེ། ད་ཁྱོད་གཉིས་ཀྱི་སྐད་ཆ་ཁྱེད་རང་བཤད་ཡོད་ན་ནི་དྲིན་ཆེན་ལས་ནི་དྲག་པོ་རེད། དེ་མིན་འཇིག་རྟེན་གྱི་སྐད་ཆ་ཁྱེད་རང་མགོ་སེར་དེ་བདེན་འདུག་ཞེས་ཁྱེད་རང་མཛད་དེ་ཡོད་ན་ནི་ངོ་མ་བཤད་པ་བཟོ་དགོས་ས་ཐོག་ཏུ་ཡོད་ད། དེ་ནས་དེ་བཟོ་ས་ལ། དེ་ནས་དེ་གཉིས་ཕར་སེལ་མ་ཤེས་ཀྱི་བར་དེ་ལ་སྐད་ཆ་འདྲ་མི་འདྲ་མང་པོ་མ་བཤད་ན་ཡག་ས་རེད་ཟེར་མི་འདྲ་དེ་རེད། ཆོས་རྐྱང་པ་བཤད་བསྡད་ཀྱང་དེ་དེ་དགའ་ཆེ་ས་རེད་ཟེར་མི་འདྲ་ཅེས་ཀྱི་དུས་ཚོད་ཀྱི་ཐོག་ཏུ་ཡོད་རེད། དེ་ནས་འདི། ད་ལྟ་ཁྱེད་རྣམ་པ་ཁག་ལ་འདི་ན་སློབ་སྦྱོང་སོགས་ས་ཧོ་ལུང་སྐྱོང་ལ་འདུག་དེ་ནི་བཟོ་འདུག་དེ་མང་ཆེ་ས་གི་དེ་གྲྭ་པ་དེ་ལྟ་ཅི་སྒོ་ཆ་ན་ཕན་ལས་སྤུས་ཚོང་ཡག་པོ་ཡོད་རེད། དེ་དེ་ཆ་ཐོག་ཞིག་མེད་ན་དེ་ནང་ལ་རང་གི་མི་གཞན་གྱི་སྐྱོན་འདྲ་མི་འདྲ་བརྗོད་ཉན་མ། དེ་ད་ལྟ་གི་ད་ལྟ་དུས་རབས་21་པའི་མི་གི་ལས་སྟངས་རེད་ཡོད་མ། ད་དེ་ནོར་དེ་ཡོད། སྐད་ཆ་དེ་དྲི་བ་དེ་འདོན་ཡང་དུ་ཤོད་རེད། གློག་བརྙན་ཅིག་གི་ནང་དྲི་བ་དེ་འདོན་ཡང་དུ་ཤོད་རེད། ད་ལྟ་མི་གཞན་སྐྱོན་འདྲ་མི་འདྲ་དེ་གྲྭ་པ་ཐོག་དྲག་པོ་ལྔ་ཡི་རུ་ལ། འགྲོ་ལུགས་སྡུག་ལས་འདྲ་ཅིག་འདུག་ལུགས་སྡུག་ལས་འདྲ་ཅིག་ཁྱེད་རང་ཡང་ན་དཔག་ཚད་བདེན་དོན་ཡག་ལྔ་ཅིག་གི་རུ། ཁྱད་པར་དུ་དགེ་འདུན་པའི་གི་དེ་ནི་སྐྱོན་དེ། དེ་རུ་ཟེར་ན་ད་ལྟ་འདི་གྲྭ་པ་དགེ་སློང་ཐམས་ཅད་ཀྱི་སྐྱོན་སུ་འདྲ་ཅིག་ཡིན་ན་བསྟན་བཤིག་ཅི་འདྲ་ཅིག་ཡིན་ན་དེའི་གྲྭ་པ་ཐོག་དེའི་སྐྱོན་ཐེར་འདོན་བཟོ་ཉན་མ། དེའི་ཐེར་འདོན་བཟོ་འདུག་ཀྱི་དེ་ད་ལྟ་དུས་ཚོད་ཀྱི་ཏོག་ཙམ་འདི་འགྱུར་ཚར་ཡོད་རེད། ད་ནང་ཞག་འདྲ་ཡིན་ན་དེ་སྐྱོན་ཐེར་འདོན་བཟོ་ལེ་རེད། སྐྱོན་ཐེར་འདོན་བཟོ་འོང་རྒྱུ་དེ་བསམ་པ་ནག་པོ་མ་བསམ་པ་དཀར་པོ་རེད། སྐྱོན་ཐམས་ཅད་སྐྱོན་བཟོ་སྐྱོན་བརྗོད། སྐྱོན་ཐེར་འདོན་བཟོ། སྐྱོན་ཐེར་འདོན་བཟོ་ན་སྐྱོན་དེ་ཕར་བཅོས་བཅོས་ནས་སྤྱི་ཚོགས་ལེགས་བཅོས་བཟོ་འོང་ན་ཟེར། སངས་རྒྱས་ཀུན་མི་ཐམས་ཅད་དུས་རེ་ཟེར་དེ་ལ་རེད། སྐྱོན་བརྗོད་ཀྱི་རེད་ཙམ་བརྗོད་རུང་རེད། ཕར་ཕར་དེ་ནས་ཅིག་བཟོ་ཞིག་དང་སྐྱོན་པ་རྩ་ཡི་བརྗོད་ན་ཀོ། མི་མི་རེ་ཅིག་བཟོ་ཞིག་དང་སྐྱོན་རྩ་ཡི་བརྗོད་གྲྭ་བ་ནང་ལ་ཀོ། དགོན་པ་ཚང་གི་ལས་ལོག་རེ་མང་གི་ཨེ་སྐྱོན་རྩ་ཡི་བརྗོད་ཕར་ཀོ། ཆོས་ཁྲིམས་ཀྱི་མདོག་ནོར་ཚར་དེ་སྐྱོན་རྩ་ཡི་བརྗོད་ཕར་ཀོ། དེ་འདྲ་ཟེར་འདུག་ཅིག་དེ་ཉིན་ཐོག་ད་ལྟ་དུས་རབས་21་པའི་མི་ཐམས་ཅད་ཀྱི་བཟོ་ལྟ་རེད་དེ། དེ་རུ་བཟོ་ལེ། དེ་དུས་ཚོད་དེ་ད་ལྟ་འགྱུར་འགྲོ་ཞིག་ད། ཆོས་དེ་འགྱུར་ཞིག་ད་ཟེར་ནས་གློག་བརྙན་ཅིག་གི་ནང་ལ་ནི་སྐད་ཆ་འདོན་འདྲི་འདུག་སངས་རྒྱས་བཀོད་མི་ཅིག་ཕོ་གསར་ཅིག་ཡོད། ཕོ་གསར་རྫིག་པོ་ཡོད་རེད་ལ། ད་སངས་རྒྱས་གློག་བརྙན་འཁྲབ་མི་དེ་ཚོ། ཁོ་སངས་རྒྱས་བཀོད་མི་རེད། ད་ནི་འོང་དེ་མིན་ཕོ་གསར་ཅིག་འདུག་དེའི་ཕོ་གསར་ཅིག་དེ་གས། ཁྱེད་ལས་ཉེས་བཟོས་ཡོད་མི་ཤེས། ངས་དེ་ནི་ཁ་རོག་དུམ་བུར་མཐོང་། མགོ་མཐར་ཁྱེད། ཁྱེད་ལས་ཉེས་བཟོས་ཡོད་ཞིག་འདུག་ལ། ད་ནི་སངས་རྒྱས་བཀོད་མི་དེ་གས་དེ་ཚོད་དཔག་རྒྱག་ད་སངས་རྒྱས་ནང་ཤེས་ཡོན་ཅིག་བཟོ་ལེ་རེད། སངས་རྒྱས་ནང་ཤེས་ཡོན་ཅིག་བཟོ་དུས་ཕོ་གསར་ཅིག་དེ་ད་ལྟ་སངས་རྒྱས་ཀ་ལན་འདི་མོ་ཕོ་གསར་དེ་གི་ཕ་མ་ཡོད་རེད་ལ། ཕ་མ་ཐམས་ཅད་ད་ལྟ་སངས་རྒྱས་བཀོད་མི་སར་འགྲོ་ཐེམ་མི་གནང་། ཁྱོད་དེ་བཟོ་མ་ཡོང་རོགས་གྱིས། ཁོང་ཚོའི་བུ་ད་ལྟ་ལས་ཀ་ཆེན་པོ་ཅིག་རག་བཏང་ཞུ། དེ་དེ་ག་སྲིད་སྐྱོན་དེ་དེ་ནང་ལ་ཡོང་ལས་བཟོས་དུ་ལས་ཀ་དེ་རག་མ། དེ་ཁོང་ཚོའི་བུ་གི་མདུན་ལམ་གནས་ལས། ཁོང་ཚོའི་བུ་གི་མདུན་ལམ་དེ་ཡག་པོ་མ་རེད་ན་དེ་ཟ་ད་ལྟ་ཁོང་ཚོ་ཁྱིམ་ཚང་ཡོངས་རྫོགས་དེ་ཟ་ཉེས་མ། དེ་འདྲ་དེ་རེད་དེ་ཡོད་རེད་ལ། དུད་འགྲོ་ཟེར་ལ། ཕ་རྒན་མ་རྒན་གཉིས་ཀྱི་དུད་འགྲོ་ཟེར་ན་ཞི་བ་ཅིག་བཀོད་ཡོང་དུས་སངས་རྒྱས་བཀོད་མི་དེ་གི་སྐད་ཆ་རྫིག་པོ་ཅིག་བཤད་དེ། སངས་རྒྱས་ལས་ཁུངས་འདི་སྒོ་ཁྱེར་སེ་ཡོང་ནས་ཨེ་ཤེས་ཟེར། སངས་རྒྱས་ལས་ཁུངས་སྒོ་སེ་ཡོང་དོན་དག་ཁྱེད་ཚང་གི་དོན་དག་ལ་སེ་ལས་མ་ཟེར་འདི། སྤྱི་ཚོགས་ཀྱི་དོན་དག་ལ་སེ་ཡོང་ནས་ཟེར་འདི། སངས་རྒྱས་དེ་སྤྱི་ཚོགས་ལ་ཁ་གཏད་གི་རེད་ཟེར། སྤྱི་ཚོགས་ལ་ཕན་ཁེ་ཡོད་པའི་གི་ལས་ཀ་ཅིག་ལས་གི་རེད་ཟེར། སྤྱི་ཚོགས་ལ་གནོད་པ་ཡོད་པའི་གི་ལས་ཀ་ཅིག་སུས་ལས་ཡོང་ན་བུ་མོ་རྒྱུ་ནོར་ལ་མ་ལྟ་མ་ལྟ་ངས་སྐྱོན་ཐེར་འདོན་བཟོ་གི་ཟེར། དེ་ང་སངས་རྒྱས་བཀོད་མཁན་ཅིག་ཡིན་པའི་ངོས་ནས། རང་དབང་གི་འོས་འགན་རེད། བཤད་ཀྱི་ཆ་ཡོད། མི་རྒན་མ་རྒན་ཅི་ཤེས་ཡོང་། ཕར་འགྲོ་དགོས་ཐུག་ལ། ང་ཕར་སོང་སྟེ། དེ་ནས་ད་ལྟ་ཕོ་གསར་བཙལ་དུས་འདུག་རོགས་ཕོ་གསར་འདྲ་ཅིག་ཡོད་རེད་ལ། དེ་དེ་ན་བཙལ་ཡོང་། ཨང་དེ་འདྲ་ཙམ་ཐེབས་མེད་སོང་ཞིག་ཏུ་སངས་རྒྱས་བཀོད་མི་དེ། ད་ཁྱོད་བཀོད་མ་ཡོང་། བཙལ་བཀོད་ལས་བཟོས་དེ་ཚར་འགྲོ་ལ་རེད། ད་ལྟ་ཁོ་ཁྱེད་ལས་ཀ་རག་དགོས་གང་དེ་རག་ན་དེ་ནས་རེ་ལས་མ་རྫོང་དེ། ད་ལྟ་དེ་འདྲ་སྐྱེ་ཤེས་དེ་ཕོ་གསར་སངས་རྒྱས་བཀོད་མི་དེ། དེ་ནས་དེའི་ནང་དུ་ཁ་རུ་མི་འདུག་རུ་ཁོ། མི་འདུག་གི་མི་འདུག་ད་ཁྱོད་ངོ་མ་བཀོད་ཡོང་ཡིན་ཟེར། བཀོད་ལེ་ཡིན་ཟེར། བཀོད་ལེ་ཡིན་ཟེར་ལ་བཀོད། ཁྱོད་ལ་མི་བཀོད། ང་སངས་རྒྱས་བཀོད་མི་རེད་ལ་ཨེ་ཤེས་ཤེས་ཟེར། ད་ཁྱོད་ཁ་ཙ་ནས་སྤུས་གཙང་བཤད་ཀྱིན་འདུག་ཟེར། ཁ། ཁྱོད་ཀྱི། ཟོལ་མེད། དྲང་བདེན། དེ་ནས་ལྷག་བསམ། ཁྱོད་ཁ་ནས་ཆད་རྒྱུ་མ་བསམ་མི་འདུག་ཟེར། བདེན་པ་རེད་ལ། གཡོ་སྒྱུ་མེད་པ། དྲང་བདེན་ཡིན་པ། ལྷག་བསམ་ཡོད་པ། དེ་ནས་སྲིད་གཞུང་གི་སྒྲོག་ཤིང་གི། དེ་འདྲ་གི་སྐད་ཆ་རྐྱང་རྐྱང་བཤད་ལེ་སངས་རྒྱས་པ། སངས་རྒྱས་ཀུན་མཁྱེན་དེ་ཁྱོད་ཀྱི་དེ་ཁ་ནང་ནས་ཆད་རྒྱུ་མེད་ཅེས་བཤད་ཡོང་གི་འདུག་ལེ་ཟེར། དེ་ནག་མོ་དེ་གིས་དེ་འདྲ་བཤད་དེ། དེ་འདྲ་བཤད་ཡོང་དུས་ད་ཡིན་ན། ཁྱོད་དྲང་བདེན་ཨེ་ཡིན། ཟོལ་མེད་ཨེ་ཡིན། ལྷག་བསམ་ཨེ་ཡིན། སྲིད་ཞི་ཡོད་ལེ་ཨེ་ཡིན། ཁྱོད་རང་ཁྱོད་རང་རྒྱུས་ཆེ་ས་ཁེ་མི་ཡོད་མ་རེད་ཟེར། འཇིག་རྟེན་འདིའི་ཐོག་ལ། ཁྱོད་རང་གི་ཅི་ལས་ཁྱོད་རང་གི་ཤེས་རེད་ལ་ཟེར། ད་ཤེས་ཡིན་ན་སྐྱོན་བརྗོད་ན། བརྗོད་ཆོག་ཟེར། ངས་ཁས་ལེན་ཟེར་ལ། འོན་ཀྱང་ངས་རེ་བ་ཁེར་མ་ཅིག་བཏོན་ཡོང་ནས་དེ་ཁྱོད་ཀྱིས་ཚུར་རྫོགས་མ་སོང་ཅི་ཟེར་ན། གོ་རིམ་ནོར་མ་ཡོང་ཟེར་ལེ་རེད་ད། གོ་རིམ་ནོར་མ་ཡོང་ཟེར་ཅི་ཟེར་ལེ་ཟེར་ཡོང་ན། དང་པོ་ཁྱོད་སྐྱོན་ཡོང་ཚུལ་དུ་བརྗོད་ཆོག་ཟེར། ཁྱོད་སྐྱོན་ཁྱོད་ཤེས་རེད་ལ་ཟེར་ལེ་རེད། ད་ཁྱོད་ཚེ་བཞག་ས་དེ་ནི་དྲང་བདེན་ཟོལ་མེད་ལྷག་བསམ་ཟེར། ཅི་ཚོགས་ལ། གལ་སྲིད་ཁྱོད་དེ་འདྲ་ཉིད་ཅིག་ཡིན། གལ་སྲིད་དེ་འདྲ་ཡིན་ན་ཡང་ཁྱོད་ལ་སྐྱོན་སྣེ་རེ་སྣེ་གཉིས་ཡོད། ད་ཁྱོད་ངོ་དེ་ན་ལ་སྐྱམ་པ་ཚོང་པ་སྐྲ་སྤུ་གང་དུ་མེད་ན་སྐད་ཆ་དྲང་བདེན་བཤད་ཨེ་ཕོད། ཕོད་ན་དང་པོ་ཁྱོད་སྐྱོན་ཡོང་ཚུལ་དུ་རྩ་འདྲི་ཐུག་ཁ་ཤུགས་ཟེར། དེ་ཚང་ནི་ངེས་སོ། དེ་ནི་མ་ད་ལྟ་སྐྱོན་བརྗོད་ཡོང་ན། རྫོང་གི་སྣེ་ཙམ་མེད་ཟེར། དེ་རེད་ཅེས་བཤད་དུས་སངས་རྒྱས་ཀུན་མཁྱེན་དེ་གིས་ཏཱ་ལའི་འདྲ་སོང་། ཆུ་ཟེར་འགུལ་དྲན་དེ་ངོ་མ་དེ་གློག་བརྙན། གློག་བརྙན་འཁྲབ་དེ་ལ་རེད་དྲན་རེད་བྱས་ཚེ་འཁྲབ་དེ་ལ་རེད། མི་གི་འཁྲབ་དེ་ལ་དྲན་རེད་དེ་བདེན་པ་ངོ་མ་རེད་དེ་མི་གི་འཁྲབ་ང་། དེ་སྐད་ཆ་སྔོན་ཚེ་གཉིས་ཀའི་མི་གི་བཤད་ཡོང་རེད། མི་གི་ཁྱེད་ལ་བཤད་ཡོང་ད་འཇིག་རྟེན་ཐོག་ད་ལྟ་དེ་སྐད་ཆ་དེ་གི་ཡོད་ནི་གོ་རེད་ཁོ། དེ་བཟོ་འོང་ས་ལ་ང་རང་ཚོ་གི་དེ་གོ་རིམ་དུ་ནོར་ཉེན་མ། མི་གི་སྐྱོན་བརྗོད་ཨེ་དྲན་དྲན་དང་པོ་ངོ་སྐྱོན་བརྗོད། ཁྱོད་སྐྱོན་ཡོད་ཚད་གྲྭ་བ་ཐོག་ལ་བསྔོ་ཤོག་དང་པོ། གལ་སྲིད་དེ་བསྔགས་ཕོད་མ་དགོས་ན། མི་གཞན་གྱིས་ད་སྐྱོན་བསྔགས་རྒྱུ་ཡོད་མ་གོ། དེ་འཇིག་རྟེན་ཐོག་གི་སྐད་ཆ་རེད་ད། གལ་སྲིད་བསྔགས་འོང་ན་ངོ་ཚ་རྒྱུ་ཨེ་བསྡད་མི་འདུག་མི་དུང་ཕྱུར་70་ཐམ་པ་གི་ཁྱོད་མཛུབ་བཙུགས་དེ་རེད། ཁྱོད་གོ་རིམ་ནོར་དགོས་ཟེར། ངོ་མི་ཟེར། དེ་འཇིག་རྟེན་ཐོག་སྐད་ཆ་དར་འདུག་སྐད་ཆ་རེད། ང་རང་ཚོ་གི་ལག་ལེན་ཆོས་རིག་བཟོ་དགོས་ས་དེ་ལྟ། དེ་ནས་ཁ་རོག་ཁྱེད་ནང་ཤ་ལས་དེ་སྐད་ཆ་ཐམས་ཅད་ད་ལྟ་ལས་ཡོང་། དེ་ལྟའི་སུ་རྒྱལ་རེད། སྔོན་ཐོན་ཡིན་གྱི་འདྲ་མོ་ག་རེ་ལ། སྔོན་ཐོན་བཟོ་དགོས་དགོས་ན། སྐྱོན་བརྗོད་ཨེ་དྲན་ལ་དྲན་དང་པོ་ཁྱོད་སྐྱོན་བརྗོད། ཁྱེད་ཡང་དེ་མ་བརྗོད་ན་ཁྱོད་རྗེས་ལུས་ཀྱི་བསམ་བློ་ངོ་མ་རེད་དེ། གྲྭ་བ་ཐོག་སླར། དེ་ཁ་གི་དེ་ཚོ་ཕར་ཚུར་ཟུར་རེ་བྱས་དེ་ཆུང་ཆུང་རེད། གྲྭ་བ་གི་ཐོག་ལ་སྐྱེ་དགོས་འོང་ན། འཇིག་རྟེན་ཐོག་གི་ལས་ལུགས་ཅིག་དགོས་རེད། འཇིག་རྟེན་ཐོག་གི་ལས་ལུགས་དེ་ད་ལྟ་དེ་རེད། མི་ཡོངས་རྫོགས་དེ་ལག་ལེན་དོར་ཤོག་རེད་རྫོགས་ལ་མི་གོ། རེ་བ་དེ་བཏོན་ཡོང་དུ་ཡོད་རེད་རྫོགས་ལ་ངས། དེ་བཟོ་ཟེར་ངས་ཨེ་འདི་ཚ་ཆེན་གྱི་རེད་དེ་དྲན། གྲྭ་བ་ཐོག་འདྲ་མི་འདྲ་དྲ་མི་བྱེད། དེ་ནས་དེ་བཟོ་ཟེར་ཚིག་གཅིག་འདྲ་མི་འདྲ་དྲ་གི་མ་ད་ཁྱེད་རྣམ་པ། ཡིན་ཀྱོག་ཚིག་གཅིག་འདྲ་མི་འདྲ་ཁྱེད་ར་དྲན་ན་ངེས་འབྱུང་། སྙིང་རྗེ། བསམ་པ། དེ་ནི་འཁོར་བའི་སྡུག་བསྔལ། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་དེ་ཚོ་འདྲ་བྲིས་ན་ཡག་པོ་ཡོད་བློ་སྦྱོང་རེད། དེ་མིན་ནི་གི་མི་ལ་ཁྱེད་རང་ལངས་སྟངས་ཕོག་འདུག་འདུག་འདུག་མི་ལ་ལངས་སྟངས་ང་རང་འགྲོ་ཤེས་ཤེས་ད། དེ་ང་རང་འགྲོ་ཤེས་ཤེས་འོ་ནི་འགྲོ་དོ་ཤེས་འདུག་དེ་དོ་ཤེས་མི་འདུག་ནི་ཕར་སྡོད། ངས་རེ་ས་ནི་ནང་བཞིན་སྙན་ངག་ཅིག་བྲིས་ལེ་རེད། དྲ་གྲོགས་ཆུང་ཆུང་གི་ལོ་11་རིང་། བླ་རྒན་ཐམས་ཅད་ཁྱེད་རང་མ་ངེས་ཐོག་སེ་ལྐོག་ཟ་གྲོང་ཆུང་འགྲོ། དེ་ནས་བཟང་སྤྱོད་ཀྱི་སེམས་སྙིང་རྗེ་བྱུ་རུ་བྲིས་ཀྱི་བདེ་ལ་ཉན་ཚེ། དྲ་གྲོགས་བླ་རྒན་ཡག་ཙང་ལོ་11་ཁེ་རེ་ཡོང་། མི་ཐམས་ཅད་ཀྱི་ཁྱེད་དྲན་པ་འདི་གང་རེ་གི་དགོང་ལོང་བྱ་ཞིག་དེ་དྲ་གྲོགས་ཁེ། ངས་ཙམ་འདི་ནང་ལ་དེ་འདྲ་ཡོད་ན་ཅི་ཞིག་ཟེར་ངས་སྐོར་རེ་དྲན་ཡོང་ཅི་བཟོ་རོགས། ངས་འདི་དྲ་གྲོགས་ཁེ་དུས་ཀྱི་རེད་དགོས་མ་ཁ་རོག་འདུག་ཟེར་ཆོག་དང་པོ་ཁྱོད་བཟང་སྤྱོད་ཀྱི་སེམས་ཆེ་རེད་དེ། དང་པོ་ཁྱོད་སྙིང་རྗེ་ཆེ་རེད་དེ། དང་པོ་ཁྱོད་དགེ་ཚུལ་གྱི་སྡོམ་པ་དེ་ཞུས་ཨེ་ད་མ་ད་ལྟོས། དགེ་ཚུལ་སྡོམ་པ་ངོ་ཞུས་ཨེ་ཡོད་མི་ཡོད་མི་ཤེས་འདུག་དྲ་གྲོགས་ཕན་ཆད་ཡོད་དང་དེ་དག་དེ་ཤེས་ཚད་ཀྱིས། དེ་ནས་དེ་ཚང་ནས་དགེ་ཚུལ་གྱི་ད་ལྟ་དེ་ཡོད་རེད་ལེ། སྤང་བྱ་རགས་པ་བཅུ་ཡོད་རེད། དེ་བཅུ་ག་རེད་ད། དེ་བཅུ་ནི་བླང་འདས་37་ཡོད་ཡོང་ནི་37་འདུག་ལེ། 37། དེ་ཡག་ཙེ་ཡོང་ནས་དུས་རེད། དགེ་སློང་གི་ཁྲིམས་དངོས་གཞི་ད་ལྟ་ལྟུང་བ་དེ་ལ་བཅས་པ་དངོས་གཞི་ལྟུང་བ་དེ་ལ་253་ཡོད་རེད། 253་གི་ནང་ནས་གནང་ཉེས་དམིགས་17་ཟེར་རེད། དེ་མ་གཏོགས་པ་གི་རེ་རེ་ཁ་རྩི་ཞིག་བཤད་ད་ལྟོས། དེ་ཤེས་ཀྱི་མི་ད་ནི་ཁྱོད་དེ་ལ་འགའ་ཡོད་ཤེས་མ། གལ་སྲིད་དེ་ངོ་དེ་འགའ་ཤེས་ད་མི་ད་མ་ཤེས་ན་མི་གཞན་གྱི་དེ་ཁྱོད་ཤེས་ཡོང་ནི་ནོར་དེ་ཡོད་རེད། སྒོ་མ་ཕར་སྐྱོར། དེ་ནས་འཁོར་བའི་ཉེས་དམིགས་ཟེར། མ་རེད། འཁོར་བའི་སྡུག་བསྔལ་ཟེར། དགེ་བའི་ཕན་ཡོན་ཟེར། སྡིག་པའི་ཉེས་དམིགས་ཟེར། བཟང་སྤྱོད་ཀྱི་སེམས་ཟེར། ང་ནང་པ་སངས་རྒྱས་པའི་གི་རྗེས་འཇུག་ཅིག་ཡིན་པའི་གི་ཆ་ནས་དཀོན་མཆོག་ལ་དད་པ་ཆེ་ས་ཙམ་ཅིག་འདུག་དད་པ་ཆེ་ལུགས་ཀྱི་སྨོན་ལམ་འདི་འདི་བརྗོད་ཡོད། དད་པ་ཅིག་ཤེས་ཡག་པོ་ཡོད། མི་ལ་དད་པ་ཅིག་རྫོགས་མ་འོང་། དེ་ཕན་ཡོན་ཟེར། དེ་ནས་དེ་མཚམས་ནས། ལས་རྒྱུ་འབྲས་ཟེར་མི་ཅིག་དྲན་གི། ལས་འབྲས་བསླུ་མེད་ཟེར་མི་ཅིག་ལས་རྒྱུ་འབྲས་ལ་ཡིད་ཆེས་ཅི་ཙམ་ཙམ་འདུག་དེ་དཀོན་མཆོག་ལ་དད་པ་རེད་གི་དང་པོ། དེ་ནས་ལས་འབྲས་ལ་ཡིད་ཆེས་རེད་གི། དེ་ནས་འཁོར་བ་ལ་ངེས་འབྱུང་ཅི་ཙམ་ཙམ་ཅིག་འདུག་འདུག་མི་འདུག་དེ་ནས་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས། དེ་ནས་གནས་ལུགས་རྟོགས་པའི་བློ་ལ་ངེས་ཤེས་ཅི་ཙམ་འདུག་ནང་པ་སངས་རྒྱས་པའི་གི་ཐེག་པ་ཆེན་པོའི་ཆོས་ལ་བློ་སྦྱོང་བཟོ་མི་གི་གང་ཟག་ཅིག་ཡིན་པའི་ངོས་ནས་དེ་ཚོའི་ཆ་རྐྱེན་ངའི་རྒྱུད་ལ་ཅི་ཙམ་ཚང་བཞིན་འདུག་ཚང་བཞིན་མི་འདུག་ན་དེ་ཚོ་མཐའ་ན། དེ་ནས་དུས་ཚོད་ཀྱི་སོང་ནས་སྨོན་ལམ་རེ་འདེབས་ནས་སེམས་ཅན་རྣམས་ལ་དེ་སྐྱེ་ཡོང་ཤོག་རང་རྒྱུད་ལ་དེ་འདྲ་ཉམས་ལེན་དུ་དེ་ནས་ཡག་པོ་ཡོད་རེད། ངའི་ལ་ཨེ་ཡོད་མ་ཡོད་གནས་ཚད་མི་ལྟ་ན་མི་ལ་མི་ལྟ་རྫོགས་དགོངས་དེ་ཁ་རང་དང་། ངོ་ལྐོག་ཐོག་ཆེ་རེད་ཁོ་ལ་རེད་ཟེར། རྩེད་མོ་ཅིག་བཤད་ཡོད་རེད། གློག་བརྙན་ཅིག་གི་ནང་ལ། རྩེད་མོ་འདི་རིགས་བཤད་ལ་རེད་ག་བྱི་གོང་ཟེར་མི་ཅིག་འདུག་ལ། བྱི་གོང་སྐད་ཆ་ཅིག་ཡོད། བྱི་གོང་སུ་རེད་ཟེར་ངས་ཤེས་མ་ཧོང་། དེ་ནས་རྒྱ་ནག་གི་སྲིད་ང་གྲུབ་ཐོབ་ཅིག་རེད་ཟེར། དེའི་གློག་བརྙན་ཅིག་སྟོན་གྱི་ཡོད་ལ་རེད། དེའི་གློག་བརྙན་དེའི་ནང་དུ་ན་ལ། ད་ལྟ་བྱི་གོང་རྩེད་མོ་རྫོང་དུ་མི་ཅིག་ཡོད་རེད། དེ་གྲུབ་ཐོབ་ཅིག་རེད། གྲུབ་ཐོབ་རྣམ་ཐར་འཁྲབ་འོང་དུ་ཆོས་ཀྱི་དོན་དག་འཁྲབ་གི་རེད། དེ་རེད་རྒྱ་ནག་གཞུང་གི་འཁྲབ་འོང་ན་རེད། ཆོས་ཀྱི་དོན་དག་དྲག་པོ་ཅིག་ཡོད་མ་གི། མ་རེད་དེ་གི་ཆོས་ཀྱི་དོན་དག་མ་རྩ་ཡོད་མ་ཟེར་ན་དེ་ནང་ཡོད་ས་ཡོད། དང་པོ་དེ་ལ་དགོན་པ་ཅིག་བཞེངས། བྱི་གོང་ཚང་འདུག་ས་དགོན་པ་དེར། དེའི་ནང་ནས་བྱི་གོང་ཚང་ཟེར་བྲིས། ཚང་ཟེར་བྲིས་འོང་དུས། དེ་ནས་དྲ་ཐོག་ཅིག་ཚང་ཡོང་ཡོད་རེད་གི། བྱི་གོང་སྒོ་སུ་འགྲོ་ས་རེད། བྱི་གོང་སྒོ་སུ་འགྲོ་ས་ནང་དེ་ན་དྲ་ཐོག་ཡར་རྒྱག་འགྲོ། ཁྱེད་མཐོང་འདུག་ས་འདྲ་དེ་ལ་ཤིང་དེ་འདྲ། དྲ་ཐོག་དེ་གི་ནང་ནས་ཟས་འདྲ་ཅིག་ནི་ཁྱེད་མཐོང་འདུག་ག་ས་ད་རྩེག་ལྟ་ལེ་རེད། ཨའི་སྐྱོ་འདུག་ཚུར་རེད་ཕར་བཞག་དེ་ནས་ད་ལྟ་བྱི་གོང་ཡར་སོང་ས་རེད། སྒང་དེ་རེད། མ་སྒང་ན་མ་རེད་སྒང་དེ་རེད། སྒང་མེད་ཧ་ཟམ། ད་རང་ངས་དེ་ནས་འདི་ཆུང་ནས་སུ་ཐོག་ད་ཐུག་ལོས་འདྲ་ཟེར་རེད་ཟོ། དྲ་གྲོགས་ཀྱི་གསུང་མ། ངས་ནང་ཁྱེད་ལོག་ད་བལྟས་ལེན་ཟོ་དྲ་གྲོགས་ཀྱི། ཁྱེད་ལོག་ད། སུ་རེད་ད་ཟོ་རེད། སུ་ད་ལྟ་ས་མ་ནང་ལོག་རྒྱ་སྐད་རེད་ད། སུ་རེད་ད་ཨོ་བཙན་ཐང་བཙན། རེད་མ་ད་སྐྱོ་འདུག་ཤི་ད། སྐྱོ་འདུག་ཤི་ད་ཨོ་མ་རེད་ད་གང་བཙན་ཐང་། ཁ་ཚ་འདུག་ཤི་ད་ཟེར། ཁ་ཚ་འདུག་ཤི་ད་ཨོ་ཀྱེ་ལོ། ང་འདུག་ཤི་ད་ཟེར། ད་གང་དང་བཙལ་ལུས་མ་མཐོང་ང་འདུག་ཤི་ད་དྲི་མཐོང་ཁྱོད་རང་མ་བས་ལས་སོང་ཤི་ཤོང་ཟེར། དེ་ཁོ་གི་སྐད་ཆ་ཅིག་ནི་ལ། དེ་ནི་མ་ད་གི། དེ་ནི་གང་ད་ཀྱེ་ལུས་ཀྱེ་ལོ་འདི། སྣེ་གཅིག་ཡོད་མ་ལེ། སྟོང་པ་རེད་བལྟས་ཏེ། མི་ཐམས་ཅད་ཀྱིས་ཧ་ཧ་ཧ་ཟེར་ཏེ་གློག་བརྙན་བཏང་དུས་མི་ཐམས་ཅད་གད་ཤོར་འདུག་ལ། ཅི་རྫོགས་ཀྱི་ད་མ་རྩ་ཧ་གོ་མ་དེ། ངས་གོ་ནོ་མ་ཚ་མ་ཤེས་གད་འདུག་མ་ད། དེ་ཅི་ཟེར་སྟོང་ཉིད་སྟོན་དུ་ཡོད་དེ། ད་ལྟ། གཟུགས་སྒྲ་དྲི་རོ་རེག་བྱ་ཟེར་ལ་འདྲ་ནོ་དེ་ལ་འདྲ་ཡོད་རེད་དེ་དོན་ངོ་བོ་སྣེ་གཅིག་ཡོད་མ་ཟེར། ཁྱོད་ཀོ་རེ་སྐྱོ་ཤི་ད་ཀོ་རེ་ང་ཤི་ད་ཀོ་རེ་ད་ནི་ཁ་ཚ་ཤི་ད་དྲན་དེ་ལ་ཟེར་དྲན་དེ་ལ་རེད་དེ་དོན་ངོ་མ་སྣེ་གཅིག་ཡོད་མ་ཟེར་ད་རྒྱལ་ཡོན་ཤེས་ཟིན་གྱི་མདོ་ཡི་དགོངས་དོན་དེ་སྟོན་དུ་ཡོད་རེད། མི་ཐམས་ཅད་ཧ་གོ་མ་དེ་ཧ་ཧ་ཧ་ཟེར་གད་འདུག་དེ་ལྟ། ཁྱོད་རྫོགས་ཤི་དེ་ལྟ་བ་སྟོན་ཟེར་འདྲ་རེད་དེ་ཡོད་རེད། དེ་ནས་སྤྱོད་པ་སྟོན་ཟེར་ཅི་ཡོད་རེད་གི། དེ་ནས་བྱི་གོང་ཕར་ད་ལྟ་ཡུལ་ཁམས་གཞན་ཞིག་འགྲོ་རེད་ལ་འགྲོ་རེད་འདུག་དེ་དྲ་གྲོགས་མགོ་ལ་དེ་རྩེ་རྒྱལ་འདི་ནི་དྲ་གྲོགས་ཟེར་ཆོག་ང་གི་རྟོགས་པ་མཐོ་དམན་འདྲ་ལ་མ་རྩེ་གི་བར་དུ་ངས་གཏོང་ཁ་མ་རྫོགས་མི་འདུག་དམྱལ་བ་མནར་མེད་ལ་འགྲོ་འོང་ཟེར་ཆོག་ཁོང་གིས་ད་ལྟ་རྟོགས་པ་མཐོ་དམན་ཙམ་ལ་མ་རྩེ་གི་བར་དུ་ལ་ལས་རྒྱུ་འབྲས་ལ་ཁྱད་བསད་མ་བཟོ་མ་གཏོགས་གི། ཁོང་འགྲོ་སར་འགྲོ་ཐོག་མ་སོང་ཆོག་དེ་སྤྱོད་པ་གི་དོན་དག་རེད། དེ་གཉིས་ད་ཆོས་ཀྱི་དོན་དག་ཡོད་རེད། དེ་གློག་བརྙན་དེ་ནང་ཆོས་ཀྱི་དོན་དག་ཡོད་མ་ཟེར་ན་རྫོང་ཆོས་ཀྱི་དོན་དག་ཏོག་ཙམ་ཅིག་ཡོད་རེད། གཞན་མ་ཐམས་ཅད་ཆོས་ཀྱི་དོན་དག་དྲག་པོ་ཡོད་མ། དེ་ནི་བྱི་གོང་གི་ད་ལ་སྐད་ཆ་ཅིག་ཡོད་རེད་གི་དེ་ནང་སྐད་ཆ་ཅི་འདྲ་ཡོད་རེད་ཟེར་ན་དེ་ཐམས་ཅད་ཀྱི་ཟམ་པ་འདྲ་ལས་འདི་ཞིག་ཡོད་རེད། ཟམ་པ་ལས་ཡང་འདི་སར་དེ་ནི་ཁོ་གི་དངུལ་སྲང་སྟོང་ཕྲག་གཅིག་ཁོ་གི་ཀྱང་ལེན་ཟེར། འདི་བཞག་ཟེར། མི་དགོས་ད་ངས་འདི་ཟམ་པ་ལས་ཟེར་དངུལ་ངས་ཅི་བྱེད་ར་ཨ་མྱེས་བཏང་དུ་ཁྱོད་སྡང་བུ་སོང་དུ་ཕན་གི་ཅིག་གི་དེ་འདིར་ཞལ་འདེབས་བྱེད་མི་དགོས་ཟེར། ང་ར་ཏུ་སོང་བ་རྫོགས་ཚར་དུས་ཁ་བཤད་ཐོག་ནས་ལག་གི་རྫོགས་དུ་རྫུན་བཤད་ལ་མ་ངས་དངུལ་སྲང་སྟོང་ཕྲག་གཅིག་ཁོང་ཟེར་ཁྱེད་ཚོར་ཁོང་ཟེར། དེ་ཁོང་ཟེར། དེ་ཁོང་གི་ཁ་ན་ཡོད། རྡོ་གསུམ་གྱི་ཡར་ཐོག་ཡི་གེ་དེ་ཡར་བཞག་དེ་ནས་དེ་ན་ལ་མ་རྒན་ཉོག་འགྲོ་འདུག་རྒྱ་མོ་གི་བཙལ་བ་ཞིག་ལ་ལས། དེའི་མ་རྒན་དེ་དེ་ག་ཤེད་དེ་མ་ངེས་ད་ཡི་གེ་རེ་རེ་སྤྲད་དེ་དངུལ་སྲང་200་ལེན། ཡི་གེ་རེ་རེ་ལྟ་ཡི་དངུལ་སྲང་200་ལེན། དངུལ་སྲང་800་ལེན་ཚར་དེ་ནས་དེ་ལ་དངུལ་མ་ཚ་སྤྲད་རྒྱུ་ཡོད་མ། དེ་ཁོ་ཁོ་ཟེར། ད་ཡི་གེ་ཆ་མ་ལྟ་རྒྱུ་ཡོད། མོ་མ་ག་འདི་ཧ་གོ་དེ་བལྟས་བཞག་དེ་ཁོ་ཁོ་ཟེར་མོ་ཁོ་རྒྱག་ལེ་མ། དངུལ་ཟླ་ཚེས་སྤྲད་ཚར་ཟླ་ཚེས་སྤྲད་ཚར་དང་ཁོ་ཁོ། ད་ནས་མ་ཐང་ཅིག་ད་མི་དགོས་དངུལ་སྲང་200་ཁེར་བྱས་ཏེ་ངའི་ཚེ་ཆེ་ར་ཨ་མྱེས་ད་མི་དགོས་ངས་རྫོགས་ཚར་ལེན། དེ་ངས་དྲག་དངུལ་ཁོ་ཁོ་རྫོགས་ལེ་ར། ཕོ་གསར་གྱི་ཚེ་ན་ཙང་། ད་ལ་རྒན་རེད། དེ་ནས་འདི་བུ་མོ་འདི་མ་ཉོ་འགྲོ་འདུག་ལེ་མ་ཉེ་དགའ་ལེ་རེད། དེ་དངུལ་སྲང་200་ཅིག་དེ་རིང་ཁོའི་ངོ་ལ་བཏང་ད་འདི་མི་དགོས་རྫོགས་དགོས་རེད་ཅེས་ཟེར། མི་དགོས་རྫོགས་དགོས་རེད་ཅེས་ཟེར་ཡོང་དུས་དེ་ནས་ལ་རེ་ཁྱོད་རུ་ཟེར། ངས་ཁྱོད་ལ་ངས་ཅི་བསྡད་ད་ལྟ་ ཁེ་ཅིག་ཟེར་ལ་ག་ཚད་ཅིག་འདྲ་འོང་། ག་ཚད་འདྲ་འོང་དུས་ཁྱོད་ཀྱིས་དེ་ཧ་གོ་དགོས་ན་ཁོས་དངུལ་སྲང་200་མི་དགོས་བཟོ་རོགས། ཧ་གོ་མ་དགོས་ན་དགོས་ཟེར་ལ། དེ་ཁོ་ཅི་ཟེར་ཟེར་ན་འཇིག་རྟེན་འདིའི་ཐོག་ལ་རྣོ་བོ་ཆེ་ས་རེད། ད་དེ་ཁྲིད་ཤོག་ཅིག་གོང་། མདུང་རེད་ཟེར། མ་ཟེར། གྲི་རེད་ཟེར། ཨང་ཟེར། དེ་སུ་ཁྲིད་ཤེས་མ་ཟེར། སུ་རྣོ་ས་ད་དེ་ཚོ་ད། འཇིག་རྟེན་འདིའི་ཐོག་རྣོ་ཆེ་དགོས་ཁྱོད་ཁ་པ་དེ་ཁྱེད་ཁེ་མི་ས་མི་འདུག་ཟེར་ཕོ་གསར། ཆི་རེད་ཟེར་ན་ངོ་ལྐོག་མཐུག་པོ་མི་དེ་ག་ཁོང་ཕོག་ནི་ཟེར་རེད་ད་ཟེར། ཁྱོད་ངོ་ལྐོག་མཐོང་རེད་ཁོ་ད་ཟེར་རེད། རྐྱང་པ་སོང་པ་ཆི་རེད་ཟེར་ན། དངུལ་སྲང་200་ཁྱོད་རྒྱ་ཁོག་ནང་འདིར་དེ་སྤྲོད་ཟེར། ང་ཁྱོད་ཆེར་རྫོགས་ནས་ཟེར། ཁྱོད་དེ་འདྲ་བསམ་པ་དཀར་པོ་ཡིན་ན། ཕོ་གསར་རྒྱ་ཁོག་ཏུ་ན་དངུལ་ད་ལྟ་དངུལ་སྲང་200་ཁོ་གཏད་དང་། ང་ལ་རོགས་ཀྱིས་རྫོགས་མ་འདུག་ཁྱོད་རོགས་ཀྱིས་རེད་ཟེར། གལ་སྲིད་དེ་མ་ཟེར་ན་ཁྱོད་ངོ་ལྐོག་མཐུག་རིགས་ཁོ་ལ་རེད་ཟེར་ལེ། དེ་འདྲ་ཟེར་འོང་། དེ་འདྲ་ངོ་ལྐོག་མཐུག་པོ་མེད་ན། དེ་འདྲ་ངོ་ལྐོག་མཐུག་པོ་མེད་ན་དེ་ཕོ་གསར་དེ་ངོ་ལྐོག་འདྲ་ཟེར་ལེ་རེད་ཁོ། དེ་ཕོ་གསར་འདྲ་གི་ངོ་ལྐོག་མཐུག་པོ་མེད་ན། དེ་ནི་ད་ལྟ་མི་གཞན་གྱི་སྐྱོན་ནི་ངག་གི་སྐྱོན་མི་བརྗོད། མི་གཞན་གྱི་སྐྱོན་བརྗོད་དགོས་བརྗོད་རྒྱུ་ཡོད་མ་ཟེར། དེ་ཚ་པོ་མ་རེད་དེ་ཡོད་རེད། དེ་ཁ་རུ་དཔེ་ཅེ་ཚ་སྟངས་ཅེ་རེད་ལ་དེ། ཀྱེ་གློག་བརྙན་ཞིག་ཤེས་ནི་མི་དགོས་ཤེས་ཟེར་ན་དེ་ཚ་པོ་མ་འདྲ་ཅེ་ཡོད་རེད་ཁོ་དེ། དེ་འདྲ་བཟོ་ས་ལ་གལ་སྲིད་དེ་འདྲ་ཕོ་གསར་དེ་ཕོ་གསར་དེ་ངོ་ལྐོག་མཐུག་ཞན་འདྲ་རེད་མེད་ན་ཡང་ན་དེ་ཕོ་གསར་དེ་ཁ་བུ་རྣོ་ཞན་འདྲ་མེད་ན། དེ་ནི་ང་རང་ཚོ་གི་ད་ངག་སྐྱོན་མི་བརྗོད་མི་གཞན་གྱི་སྐྱོན་དེ་བརྗོད་དགོས་ནི་ངོ་མི་བརྗོད་རྒྱུ་ཡོད་ལ་གྲྭ་བ་དང་། དེ་མ་བརྗོད་ཟེར་ངས། དེ་ནོར་དུ་ཡོད་ཟེར། དེ་འཇིག་རྟེན་གྱི་ད་ལྟ་འཇིག་རྟེན་གྱི་འགྲོ་ལུགས་དང་འགལ་དུ་ཡོད་རེད་ཟེར། དེ་བཟོ་འདི་ས་ལ། དེ་ནི་དེ་འདྲ་ཅིག་གཟབ་གཟབ་ཅིག་བཟོ་དགོས་ས་ཅིག་ཡོད་རེད། གྲྭ་བ་སྒོ་ཆ་ཐུབ་ན་ཡག་པོ་ཡོད་རེད། ལངས་རྒྱུ་མ་ཁ་ན་དེ་ཡག་ཙམ་ཡོད་རེད། དེ་ནི་ཁོ་སྒོའི་ཐོག་ན་ཡང་དེ་ནི་ལག་པ་ཟ་འདུག་རེད་ལ་མ་ཁོ། དེ་ཁོ་བསྡད་ན་ཡང་གྲྭ་བ་དེ་སྒོ་ཆ་ཐུབ་ན་ཡག་པོ་ཡོད། གྲྭ་བ་སྒོ་ཆ་མ་ཐུབ་ན་ཡང་། དེ་འདྲ་འདྲ་མི་འདྲ་གཉིད་ལ་ངེས་ཟེར། ངེས་ཟེར་ཟེར་ན་སྐྱོན་བརྗོད་དེ་ད་མ་རུང་པོ་དྲག་པོ་རེད་དེ། ངས་ཁ་རོག་གོ་བརྡ་གཙང་བཤད། ཁྱེད་ཀྱི་དུས་རྫོང་ནི་ཞིག་ད་ཟེར་མོ། ཞིག་ད་ཞིག་ངས་རྫོང་དུ་བཤད། ང་ལ་ལྟ་ས་གནས་ད་ཡོད་ལ་མ། དེ་འདྲ་དགོས་སུ་ཟེར་དུ་མེད། དེ་དེ་རྫོང་ས་ལ། དེ་ནས་ཟེར་དུ་ན་ནི་ཁྱེད་ད་ཤ་འོང་ན་རྫོང་ནི་རུལ་ཁོང་ཚེ། དེ་མི་ཞིག་ང་ལ་ཤ་འོང་ས་ཁྱེད་ཡོད་ལ་མ། དེ་ཁྱེད་ཚོས་ཁྱེད་རྫོང་ནི་ཡོད་ཁྱེད་མི་ཤེས་ཏེ། མི་ཐམས་ཅད་ཀྱི་རྫོང་དུ་ཁྱེད་དགོས་ནོ་ཤ་འོང་ཁྱེད་རྫོང་དགོས་ནོ། དེར་བཟོ་ཉི་མ་ཟེར། ད་ལྟ་འཇིག་རྟེན་གྱི་དེ་ནས་ད་ལྟ་ལས་ཀ་ལས་ལོ་མ་ཟེར་ཏེ། དེ་ནས་གལ་སྲིད་ད་ལྟ་འཇིག་རྟེན་གྱི་ལས་ཀ་ལས་ལོ་མི་ནི་ཀྱི་ལས་འོང་ན། ད་ལྟ་ཤེས་འདི་ཀྱི་གློག་བརྙན་ནང་གི་ཕོ་གསར་དེ་ངོ་ལྐོག་མཐུག་ཞན་དེ་ཡོད་ན་མ་གཏོགས་དེ་བཟོ་ཡོད་མ་ཟེར། དེ་ངོ་ལྐོག་མཐུག་ཞན་དེ་ཨེ་ད་མི་ད་ང་རང་ཚོ་ཨུ་རུ་ཆེ་དེ་དེ་ནི་ཧ་གོ་མི་ཡོང་སོ་ཅི་ཡོད་མ་ཚར་གྱི་དེ་ཚོ་ཡོད། དེ་ཚར་གྱི་ཡོད་ནི་སྐད་ཆ་དེ་ཚོ་དེ་ཤེས་ཡོད་ན་དེ་ཚར་གྱི་ཡོད། དེ་ནི་ཤེས་ཡོད་དེ་ག་དེ་ནི་དེ་ཁ་རུ་ངས། འགྲོ་ལུགས་ཀྱི་ཤེས་ལན་ག་འཇིག་རྟེན་གྱི་ད་ལྟ་འགྲོ་ལུགས་ཀྱི་ཤེས་ཤོག་བཟང་མོ་དང་ཁྱེད་དེ་ཚོ་ཤེས་ཐབས་འདུག་བ་དང་ནོ་ཤག་དེ་ནི་ཤེས་དང་སོ། མེད་མེད་ན་གཟན་གང་ལུགས་མ་རེད་ལི་གྲྭ་བ་རེད་དེ་པ་ཅིག་དེ་ཡོད་ན་ཅིག་ང་ཕེ་ཕེ་ནི་ཞལ་མགོ་འདྲ་མི་འདྲ་གང་དེ་མི་གྲྭ་བ་ཅིག་དེ་པ་ཅིག་དེ་ཡོད་ན་ཡང་ང་དེ་དུས་མ་དེ་འཇིག་རྟེན་ད་ལྟ་གི་འཇིག་རྟེན་དུས་རབས་21པའི་ནང་གི་འགྲོ་ལུགས་དེ་ཁྲི་ཁྲི་འགའ་དེ་ད་དེ་དེ་ནི་མི་མང་པོ་དག་ཟེར་ཡོད་ལ་དུས་རབས་ཀྱི་རྗེས་མི་མཐུན་འདུག་ལ་ད་མ་དེ་སོ་གི། དེ་ནི་དེ་བཟོ་ས་ངས་ཁ་རུ་འགྲོ་ལུགས་ཀྱི་ཤེས་ཡོད་ག་དེ་ནི་དེ་རེད། དེ་མང་པོ་ཤེས་བསྡད་ན་དེ་ཚོའི་དགའ་ས་རེད་ལ། དེ་དེ་རིང་དེ་དང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་ཐམས་ཅད་འབྱུང་བའི་བསྟན་པ་ཉིད་དང་སྐུ་དེ་དང་བཅས་ཏེ་ཡུན་རིང་གནས་གྱུར་ཅིག། མི་གཡོ་ཚེ་ལས་འདས་པ་རྣམས། ངན་སོང་སྡུག་བསྔལ་མི་མྱོང་ཞིང་། དཀའ་བ་སྤྱད་པ་མེད་པར། སློབ་པའི་སློབ་པའི་ལུས་དང་ནི། དེ་དག་སངས་རྒྱས་ཉིད་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས། ཆོས་ཉིད་མི་འགྱུར་བརྟན་པའི་བྱིན་རླབས་དང་། དགེ་འདུན་མི་ཟད་འདུས་པའི་བྱིན་རླབས། ཇི་ལྟར་བསྔོ་བ་མི་འགྲུབ་པར་ཤོག།